པ་ཡིན། སྐབས་དེར་དེ་རིང་ནང་ཆོས་བགྲོ་གླེང་ལ་ཆིབས་བསྒྱུར་བསྐྱངས་པའི་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་མཆོག་དང་ཤེས་རིག་ཤེས་ཡོན་འགན་འཛིན། ན་གཞོན་དཔེ་སྟོན་སློབ་གྲྭའི་སློབ་སྤྱི། གངས་ཅན་དཔེ་སྟོན་སློབ་གྲྭའི་དགེ་ཆེ་ལགས། རིག་གཞུང་ཚོགས་ཆུང་གི་ཚོགས་མི། དགེ་བའི་བཤེས་གཉེན་རྣམ་པ། མཛའ་བརྩེ་དང་ལྡན་པའི་སློབ་ཕྲུག་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་གུས་པའི་ནང་ཆོས་བགྲོ་གླེང་གི་བརྗོད་གཞི་དེ་ནི། སྐྱེས་བུ་འབྲིང་གི་སྐྱབས་སུ་འགྲོ་ཚུལ་ནས་གསུམ་པ་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་ཚུལ་དེ་ཡིན། ཐོག་མ་དེ་ལ་སྐྱེས་བུ་འབྲིང་ནི་ང་ཚོ་སྐྱབས་འགྲོ་ལ་གསུམ་སྟེ། སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་ཡིན། དེ་ནས་སྐྱེས་བུ་དེ་ནས་གསུམ་པ་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཞེས་པ་དེ། སྐྱེས་བུ་འབྲིང་ལ། སྐྱེས་བུ་འབྲིང་ལ་བཞི་སྟེ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཡིན། དེ་རིང་གུས་པས་ངོ་སྤྲོད་ཞུ་རྒྱུ་དེ་ནི་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་ཚུལ་གང་ཡིན། ཐོག་མར་ཁས་བླངས་པ་ལ་གསུམ་ཡོད་རེད། དེ་དག་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཁས་བླངས་རྒྱུ་ཡོད། སངས་རྒྱས་དཀོན་མཆོག་ནི་ང་ཚོ་གི་སྐྱབས་སྟོན་པ་པོ་ཞིག་ཡིན་པ་ལ་ཁས་བླངས་དགོས། ཆོས་དཀོན་མཆོག་དེ་ང་ཚོའི་སྐྱབས་གནས་ཡིན་པ་ཁས་བླངས་དགོས། དགེ་འདུན་དཀོན་མཆོག་དེ་ང་ཚོའི་སྐྱབས་སྒྲུབ་པའི་གྲོགས་ལ་ཁས་བླངས་དགོས། ཐོག་མར་དེ་སངས་རྒྱས་དཀོན་མཆོག་གི་སྐྱབས་སྟོན་པ་པོ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཟེར་ན། ང་ཚོ་སྐྱབས་ཞེས་པ་དེ་ན་ཨ་ནི་ཐར་པའི་ལམ་དེ་ཡང་འཁོར་བའི་སྡུག་བསྔལ་ལས་སྐྱབས་མཁན་ལ་སྐྱབས་ཟེར། དེ་ནི་སྟོན་པ་པོ་ལབ་ན་དེ་འདྲའི་ཆོས་སྟོན་མཁན་ཅིག་ཡོད་ལ་དེ་ལ་སྟོན་པ་པོ། ཨ་ནི་ང་ཚོ་ལ་སངས་རྒྱས་དཀོན་མཆོག་ཡང་དག་པ་ཅིག་མེད་ན་ང་ཚོ་སྐྱབས་འགྲོ་ནང་ཆོས་དེ་འདྲའི་ཡང་དག་པ་ཆགས་ཀྱི་མ་རེད། ཨ་ནི་ང་ཚོ་སངས་རྒྱས་དཀོན་མཆོག་འདི་ལ་ཨ་ནི་ང་རང་ཚོ་གི་ཅི་གསུང་བཀའ་སྒྲུབ་བྱ་རྒྱུ་ཡི་དམ་བཅས་ནས་ཕྱག་དང་ཕྱག་མཆོད་སོགས་བྱས་ཏེ་ཨ་ནི་ཡིད་ཁྱེད་ཤེས་ཀྱི་སྐྱབས་སུ་འགྲོ་བ་རེད། ཨ་ནི་སངས་རྒྱས་དཀོན་མཆོག་ལ་ཨ་ནི་སྐྱབས་སྟོན་པ་པོ་ག་འདྲས་ཅིག་ལ་དཔེ་བཞག་དགོས་ཟེར་ན། ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་བཞག་ན་འགྲིག་གི་ཡོད་རེད། བྱས་ན་ཆོས་དཀོན་མཆོག་འདི་ང་ཚོ་གི་སྐྱབས་གནས་རེད། དེ་ཡང་ཆོས་དཀོན་མཆོག་འདི་ཡང་ང་ཚོ་སངས་རྒྱས་དཀོན་མཆོག་གིས་གསུངས་པའི་ཨ་ནི་ཅིག་རེད། ད་བྱས་ན་ཆོས་དཀོན་མཆོག་སྐྱབས་གནས་ག་འདྲས་ཅིག་ཆགས། ང་ཚོ་ནད་ལས་ཐར་དགོས་ཡོད་ན་ཨ་ནི་སྨན་ཟ་དགོས་ར། དེ་ནང་བཞིན་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཡོད་ན་ཆོས་སྒྲུབ་དགོས་རེད། ཨ་ནི་ཆོས་དཀོན་མཆོག་འདི་ང་ཚོ་སྐྱབས་གནས་བྱེད་དགོས་རེད། ཨ་ནི་ཆོས་དཀོན་མཆོག་འདི་དག་གིས་ང་ཚོ་ལ་འཁོར་བའི་སྡུག་བསྔལ་ལས་ཐར་གྱི་རེད། ཨ་ནི་ཐར་པའི་ལམ་སྟོན་གྱི་རེད། ཆོས་དཀོན་མཆོག་ག་འདྲས་ཐོབ་དགོས་རེད་ཟེར་བ་ཡིན་ན། ཨ་ནི་སྡུག་རྒྱུ་སྤངས་པའི་འགོག་བདེན་དེའི་རྒྱུ་ང་ཚོ་ལམ་བདེན་ཉམས་སུ་ལེན་དགོས་རེད། ཨ་ནི་ཆོས་དཀོན་མཆོག་འདི་འདི་འདྲས་བྱས། ཨ་ནི་ཆོས་དཀོན་མཆོག་འདི་ཨ་ནི་འགོག་བདེན་དང་ལམ་བདེན་ལ་དཔེ་བཞག་ན་འགྲིག་གི་ཡོད་རེད། དགེ་འདུན་དཀོན་མཆོག་འདི་ག་འདྲས་ཅིག་ལ་དཔེ་བཞག་ཟེར་ན། དགེ་འདུན་དཀོན་མཆོག་འདི་ང་ཚོ་གོང་ས་མཆོག་ལ་དཔེ་བཞག་ན་འགྲིག་གི་རེད། དགེ་འདུན་དཀོན་མཆོག་འདི་ཡང་ང་ཚོ་གི་གྲོགས་པོ་རེ་བ་བྱས་ནས་ད་སྤྱིར་བཏང་གི་གྲོགས་པོ་མིན་པ་ཨ་ནི་ང་ཚོ་སྐྱབས་འགྲོ་དང་དེ་འདྲས་བྱེད་ཡ་གི་གྲོགས་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཨ་ནི་དགེ་འདུན་དཀོན་མཆོག་དང་ཨ་ནི་ང་རང་ཚོ་གི་བསམ་སྤྱོད་མཐུན་པ་བྱས་ནས་ཨ་ནི་ང་ཚོ་གི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བ་རེད། ཨ་ནི་དགེ་འདུན་དཀོན་མཆོག་དེ་གོང་ས་མཆོག་དང་མཉམ་དུ་བྱས་ན་འགྲིག་གི་ཡོད་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་ག་ཅིག་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ལ་ང་རང་ཚོ་ལ་ཐར་པའི་ལམ་དང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ར། ཨ་ནི་དེ་བྱས་ཙང་ང་ཚོ་གིས་སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ་ཞེས་འབོད་དགོས་རེད། གལ་སྲིད་ང་ཚོ་ལ་དགེ་འདུན་དཀོན་མཆོག་སྐྱབས་སྟོན་པ་པོ་རེད་བསམ་ན་ག་ཡོད་རེད། དགེ་འདུན་དཀོན་མཆོག་སྐྱབས་སྟོན་པ་པོ་རེད་བསམ་ན་ག་ཡོད་རེད། དགེ་འདུན་དཀོན་མཆོག་སྐྱབས་སྟོན་པ་པོ་རེད་བསམ་ན་ཨ་ནི་ང་ཚོ་གི་ནི་ཆོས་དེ་ཚོ་ཡང་དག་པ་ཅིག་བྱེད་ཐུབ་མ་རེད། ག་ཅི་ཟེར་ན་དགེ་འདུན་དཀོན་མཆོག་གིས་ང་ཚོ་ལ་ཆོས་སྟོན་གོ་མ་རེད་བ། འོ་དེ་རེད།